ནས་བཀྲ་ཤིས་རིང་འགྲོ་ཅི་ཡ། ད་མར་གིན་རྒྱག་དུས། དཀའ་ལས་ཁག་མོ་སང་། དཀའ་ལས་གཅིག་ཧ་ཅུ། ད་དཀའ་ལས་ཏོག་ཙམ་ཁག་གཞན་པ་ལ་དཀའ་ལས་ཁག་ཡོད་ད། ཡེ་ང་ཚོ་རོགས་པ་ནས། ཨོ། ཨོ། དཀའ་ལས་ཁག་ལོས། ང་། ང་དཀའ་ལས་ཁག་ཟེར་ཡོད་མ་རེད་ཆུང་། ང་ད་མེད། ཟླ་བ་ལ། ང་མེད། སང་ཚེ་ཡོད་མ་ད་སང་ཚེ་ཁྲིག་ཁྲག་ཨོ་ཁེ། बहुत बढ़िया है। ཨོ་ཁེ་རེ་མ་ཤེས། ད་ཁོ་ཏོག་ཙམ་ཡར་འབར་གི་རེད་ད། ཁོ་འབར་གི་རེད་ད། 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 གཞན་ཁོ། འདི་ཁོ་རང་། འཛུམ་ཁོ་རང་མི་འདུག་ད། ཏོག་ཙམ། གཟུགས་པོ་རྒྱག་གི་རེད་ད་ཁོ་ང་ཚོ་ཁེ་རིན་པོ་ཆེ། ཁེ་རིན་པོ་ཆེ་དང་དཔེ་ཕྱག་དཔེ་སྙན་མོ་ར། རེད། དེ་ནས་གསུང་དེ་ཚོ་དཔེ་སྙན་མོ་ར། ཡ་ཡ། དེ་ག་ནང་བཞིན་དུ། ད་དཀའ་ལས་བྱས་ཤིག་མ་རེད་ད་འགྲུབ་ལག་གི་འདུག་ཨོ་ཡེ་ང་ཚོ་གི་ཤེས་ལ་འདི་ནང་ལོགས་ལ་ཚང་མ་འགྲིག་གི་ཡོད་རེད། ཨ་ནི་ང་བརྗོད་ཡ་མེད་ན་འདི་སྨུག་རྩི་དེ་ཞུ་ཡ་ཡིན། ད་ཁྱོད་སྨུག་རྩི་ད་ཁྱོད་ལྷག་ཞིག་ཞུས་དུས་ངས་ཞུ་ས་མ་རེད་འཛམ་བུ་གླིང་ནང་ལོགས་ལ། ཚོང་ཤར་ཡིན་དེ་ནས་ཧིན་བྱས་བསྡད་མི་འདུག་ཁྱེད་འདི་ཁེ་རིན་པོ་ཆེ་དང་། ནི་ཟླ་བ་ད་ཡི། གཙུག་ཕུད་ད་ཡི། ཨ་ནི། ཤེས་རབ་ད་ཡི། འདི་རེད་ང་ཚོ་དེ་ས་དེ་འདི། བལ་ཡུལ་གྱི་གློག་བརྙན་འཁྲབ་རེས་ད་འཁྲབ་མཁན་འདི་ཚོ་གི་ནི་སའི་གི་རེས་འདི་འདི་རེད་འདུག་འདི་ཁང་པ་ནང་ལ་འཁྲབ་རེས། ཨ་ནི། འདི་འདི་རེད་ཤག་ཨ་ནི། ཁ་བ་བབས་ཀྱི་འདུག་ཉལ་ས་དེ་ཕར་རེད་ཕར་ཕྱོགས་དེ། རོགས་པ་དེ་ཚོ་ད་དུང་ནང་མི་འདུག་ས་རེད་ཨོ་ཕྱི་རེད་ཚོ་ཨ་མོ་ས་དེ་རུ། ད་གཞི་ནས་ལངས་སོང་ད་ད། ངས་ལངས་ནས་ག་བ་ཁྱབ་ཉན་འགྲོ་ས་ལ། ཨོ་གྲོགས་པོ་མཁན་པོ་ཞོགས་པ་བདེ་ལེགས། ག་རེ་ད་ནི་མ་ཉལ་བསྡད་ཡིན་པས། དེ་ནས་འདི་ལ་སྨན་རི་གི་མཁན་འབུམ་རིན་པོ་ཆེ་མཁན་ཆེན་ཁྲི་འཛིན་འདི་ལ་ཕེབས་ཡོད་རེད། འདི་ད་མེ་ཏོག་ག་འདྲ་སྙིང་རྗེ་འདུག་ཨ་ནི་འདི། མེ་ཏོག་སྙིང་རྗེ་པོ་འདུག་ཨ་མེ་ཏོག་མི་རྒྱགས་པ་གི་མེ་ཏོག་བཀོག་གི་འདུག་མེ་ཏོག་སྙིང་རྗེ་པོ། ཨ་ནི་འདི་དགེ་བཤེས་ཡང་སྟོན། དགེ་བཤེས་ཡང་སྟོན་ལགས། ཨ་ནི་ཅི་གསུངས་དང་། ཅི་གསུངས་དང་། ད་དེ་རིང་ང་ཚོ་དེ་སྣ་རུ་སྐོར། སྣ་རུ་སྐོར་ལ། ཨ་ནི་སྐྱབས་རྗེ་སྨན་རི་མཁན་སློབ་རྣམ་གཉིས་ཕེབས་ཡོད་རེད། ཨོ། དེ་ཕྱི་ཚོ་ང་ཚོ་གྲ་སྒྲིག་རེ་བྱེད་དུ་ཡོད། ཨོ་ལགས་སོ། མེ་ཏོག་གི་ཆར་བབས་དགོས་འདུག་ཨོ་ལགས་སོ། རེད་ད་དངོས་གནས། གནམ་གཤིས་ནི་ཡག་པོ། མཁན་སློབ་རྣམ་གཉིས་ཕེབས་ཡོང་དུས་སྐལ་པ་བཟང་པོ་རེད་བ། རེད་ལ། ད་དེ་འདི་ད་ ཡིད་རུ་ཏི་མི་པ་དེ་ཁ་ན་ཤ་ནས་མེ་ཏོག་སེར་མ། གྲ་སྒྲིག་བྱེད་དུ་ཡོད། འདི་ཡུལ་འདི་ནི་ཐ་ཀ་ལི། མུ་སི་ཐང་ཐ་ཀ་ལི་ལའི་ལུང་པ་ཨོ་རི་ཇི་ནལ་གོ་རེད། ཨོ་ལགས་སོ། དྲང་གནས་དེ་རེད། ད་དེ་རིང་མི་300་400་ཡར་མར་ཅིག་ད་ཡོད་ས་རེད། ང་ཚོ་གྲ་སྒྲིག་བྱས། ཕ་ཆ་རེ་ཞིག་འདུག་འདི་རྒྱབ་ནས་འོང་བ་ག་ཤེད་སླེབས་ཀྱི་རེད་ཟེར། ཨོ་ལགས་སོ། ད་ག་ས་ག་ལ་སླེབས་ཡོད་ས་རེད། ཨོ་ལགས་སོ། དེ་ནས་མཁན་རིན་པོ་ཆེ། ལགས་སོ། ག་རེ་ཟེར། མགོ་འཐོམས་བསྡད་ཡོད་མ་རེད་ད་ཅིག་བཤད་དང་། ང་ནི་དེ་ས་ཆ་དེ་ལ་ཉམས་མྱོང་ཞེ་དྲག་མེད་པ་སོང་ཙང་དེ་ཡང་ནི་ཞེ་དྲག་བཤད་ཐུབ་མི་འདུག་གི་བཤད་ཡ་ན། ད་ང་རང་གི་ མེ་ཏོག་མགོ་ད་གི་བཤད་ན། སྐྱིད་པོ་བྱུང་། ཐོག་མགོ་དེ་མེ་ཏོག་ས་ཆ་ནི་ས་ཆ་རེ་རེ་ལས་ཞིག་སླེབས་དུས་ཙམ་པ། ས་ཆ་མི་འདྲ་མི་འདྲ་བ་སླེབས་དུས་ཙམ་པ་ང་རང་བཞིན་གྱི་ཁམས་འདི་ཚོ་སྤྲོ་སྣང་སྐྱིད་པོ་བྱུང་ཡ་དང་། ཨོ་ད་འགྲིག་སོང་འགྲིག་སོང་། ཁམས་སྐྱིད་པོ་བྱུང་ཡ། འདི་ཚོ་ཚོར་སྣང་ཡོང་གི་འདུག་ཡ། ཨ་ཡ་དེ་ནི་ཁོ་ལ་བཤད་དེ་མང་པོ་ཞིག་ཡོད་རེད། ང་འགྲིག་གི་པས། ག་རེ། ཨོ་དེ་བོ་ར། འདི་རེད། གྲ་སྒྲིག་བྱེད་འདུག नमस्ते, नमस्ते। འདི་ད་ཆ་ཚོ་ད་འདི་གྲ་སྒྲིག་རེད། སྨན་རི་མཁན་པོ་ཕེབས་རེད་ཟེར། སྨན་རི་ཁྲི་འཛིན། ད་ཆ་ཚོ་སོང་། ཡོད་དེ་འདི་ནི་རེད་འདུག་གང་ཡང་འདབ་ལ་གི་རི་ལ་ཅིག་ལུང་སྐབས་སེ། གངས་རི་ཞིག་ཡོད་ཟེར་འཛམ་གླིང་ནང་གི། ཨ་ནི་གངས་རི་མཐོ་ཤོས་ནང་ནས་ཨང་ཀི་དང་བདུན་པ་དེ་རེད་ཟེར། ཨ་ནི་མཁན་རིན་པོ་ཆེ་འདི་ལ། ས་མཁན་དེ་ཡོད་རེད། ཨེ་མཁན་རིན་པོ་ཆེ། འདི་གཟིགས་དང་། ཨ་མ་མཁན་རིན་པོ་ཆེ་ལ་འདི་འདྲ་ཤིན་ཏུ་སྐད་ཆ་ཤོད་ཀྱི་ཡོད་ཁྱེད་རང་རེད། མཁན་རིན་པོ་ཆེ་ཟེར་བ། ང་སྤྲུལ་སྐུ་རིན་པོ་ཆེ་འདྲ་ཁྱོད། འཛེམ་ལན་དང་། ཝེ། དབུ་སྐྱོར། དབུ་མཛད། སང་སང་དབུ་མཛད་འདི། ཅི་ཡང་སྤྲུལ་སྐུ་རེད་དེ། ངེས་པ་ཡོད་མ་རེད། ག་རེ་ག་རེ་ཆགས་རེད། མིའི་སྤྲུལ་སྐུ་ཡིན་ན་རང་སྤྲུལ་སྐུ་ཡིན་ན། དེ་ནས་ད་ང་འདི་གར་གོ་དོ་སེ། ཁོ་ཚོ་གར་ཤེས་ཀྱི་མི་འདུག་དེ། དེ་གཡག་གི་སྤྲུལ་སྐུ་རེད་ཟེར་དེ། ཨོ་ཡིན་ས་རེད། གཡག་གི་སྤྲུལ་སྐུ་རེད་ཟེར། འདྲ་ཟེར་འདྲ་ཟེར་འདུག་འདྲ་ཟེར་འདྲ་ཟེར་འདུག་གཡག་དང་འདྲ་གི་མི་འདུག་མ་ཡ་འདྲ་གི་འདུག་མ་ཡ། འདི་དཀའ་ལས་རྒྱག་གི་འདུག་ད། དཀའ་ལས་རྒྱག་གི་ད་དེ། འདི་དེ་ཁར་སེ། གནམ་གྲུ་བརྡབ་ཀྱི་རེད། བརྡབ་པ་རེད། ཨ་ནི། དུས་ཚོད་གཅིག་ལ། 2022་ལོ་ལ་དེ་ནེ་པཱལ་ལ་མུ་སི་ཏང་། ཨ་ནི་ཀཏ་མན་ཌུ་ནས་མུ་སི་ཏང་ལ་པོ་ཁ་ར་མུ་སི་ཏང་འགྲོ་ར། མུ་སི་ཏང་བབས་དུས་ཙམ་པ་ཨ་ནི་གནམ་གྲུ་འདི་རིགས་ཀྱི་ལ་ཕར་སྐྱོད་དགོས་འདུག་ཨ། ཁ་སང་གནམ་གྲུ་ལ་འཁྲུག་ནས་ཌ་རའི་ཝར་འདི་ནས་ཤ་ཆེ་འདི་ནས་ཡར་སྐྱོད་བཞག་འདུག་ཨ། འདི་ནས་ཤ་ཆེ་ཡར་བུད་དམ། དེ་ནས་མི་ཚང་མ་ཡང་མ་ཐིག་ད་འདི་ཁ་སང་གང་པ་ལི་ཀ་ཟེར་ད་འདི་འདི་རེད་དོ། ཁ་སང་ཐོག་ལ། ཁ་སང་གང་པ་ལི་ཀ། དེ་ལ་གུ་རུ་སང་ཐོག་ལ་ཞིག་ཉར་རེ་ཡོད་སྲིད་ད་ང་ཧ་གོ་མེད་ད། ཨོ་དེ་འདྲ་ལ་གི་འདུག་མི་དེ་ཚོ་གི། ད་དེ་ལ་ཆ་ཉེ་འགྲོ་དགོས་རེད་ང་ཚོ། གུ་རུ་སང་ཐོག་རེད། འདི་འདི་འདྲ་འདུག་ཝ། སུའུ་ཙི་ལན། སུའུ་ཙི་ལན། དེ་རུས་ལས་རྒྱུ་ཟེར་ཡ་གང་བསམ་རུས། མེ་ཏོག་ཁོ་རང་། འདི། ད་འདི་རེད་འདུག་གོ། འདི་བ་པོ། བ་པོ་རིན་པོ་ཆེ། ད་ནི་བ་ཡི་ག་ཅིག་སུའུ་ཙི་ལན། འདི་འདྲའི་སྐྱིད་པོ། ས་གཙང་མ། གནམ་དྭངས་མ། ས་དང་བ་ཕྱུགས་དཀར་པོ་དཀར་ནག་ཅིག་རེད་འདུག་ད། འདི་འདྲ་ས་ཧ་ལས་པ་སྐྱིད་པོ་རེད་ཤག་ཨོ་འདི་འདྲ་རེད་འདུག་ད་གྲོགས་པོ་ཚོ་ད། བྱས་དེ་མིན་ད་འདིར་འཁྱམ་འཁྱམ་ལ་རེད་དེ། དེ་སྔོན་ལ་ནི། མཁན་རིན་པོ་ཆེ་གིས་ནི། སྨན་རི་ཁྲི་འཛིན་མཆོག་གིས་ནི། ག་ཚད། ཚེ་སྒྲུབ་ཀྱི་ནི་དབང་གནང་སོང་ཨ། དེ་ཁོང་གི་སྐུ་འཁོར་དང་བཅས་པ་ཚང་མ། མར་ལོགས་ལ་ཕེབས་ཚར་སོང་། དེ་ནས་ང་ཚོ་མི་གཉིས་གསུམ་བཞི་ཞིག་འདིར་ལྷག་བསྡད་འདུག་དེ་ནི་འདི་གཅིག་ཡོད་ན་མེད་ན་གཅིག་འདི་རེད། ཡོད་ན་མེད་ན་གཅིག་བསྡད་དང་། ཡོད་ན་མེད་ན་དེ་ཚོ་འདིར་ལྷག་ཡོད་རེད་ད། ཞོགས་ཀས་མདང་དགོང་ནི་དཀའ་ལས་རྒྱག་དེ་ངན་དེ། ད་ལྟ་བར་ད་བྱེད་དེ་འདྲ། ཨོ་ད། ཁྱད་པར་ཅན་ནི་ལས་དོན་ངན་ཚུལ་གྱི་དོ། འདི་ཤོ། འདི་རེད་འདུག་ད། འདི་རེད་འདུག་ལེ། སྒོ་དེ། ད་དེ་དེ་ཤ་མོ་དེ་ཡོད་ཤིང་ནགས་ལ་ད་སྨན་འདྲ་བོ་སྨན་རྩྭ་འདྲ་འདྲ་མིན་སྣ་ཚོགས་ཡོད་རེད་ལབ་འདུག་ཨ་ནི་དེ་ནང་ནས་ཤ་མོ་འདྲ་དེ་དེ་དངོས་གནས་ཁྲག་ཤེད་ཀྱི་ན་ཚ་ལ་ཕན་པོ་ཡོད་རེད་ལབ་འདུག་ཁྲག་ཤེད་དམིགས་བསལ་གྱི་མཐོན་པོ་འདྲ་ཆགས་པ་ཡིན་ན་ཨ་ནི་དེ་དེ་བཙོས་ནས་ཆུ་ནང་ལ་ཡག་པོ་བཙོས། དེ་ནས་ཏོག་ཚ་དང་སློ། དེ་ནས་དེ་ཟ་ན་དཔེ་ཡག་པོ་ཡོད་ལབ་འདུག་ཨོ་ལགས་སོ། ཨོ་ཡིན་ན་ཧ་གོ་མ་ང་ལ་གོ་བར་ད། ཨོ་ལགས་སོ། ཨོ་ཨ་ནི་དེ་མེ་ཏོག་དེ་ཡོད་ར། དེ་མེ་ཏོག་དེ་ཨ་ནི་སྤྱིར་བཏང་ཉི་མའི་མེ་ཏོག་གི་རིགས་འདྲ་བོ་ཞིག་རེད། དེ་ཡིན་ན་དེ་མེ་ཏོག་དེ་ཨ་ནི་ག་རེ་རྨ་སྨན་དེ་ཚོ་ལ་ཨ་ནི་དཔེ་རྨ་སྨན་བཟོ་ཡ་དེ་ཚོ་དཔེ་ཡག་པོ་ཡོད་ལབ་འདུག་ཨ་ནི་དེ་ག་རེ་ཤུག་པ་འདྲ་བོ་དེ་ཤུག་པ་འདྲ་བོ་དེ་ཡིན་ན་ཤུག་པ་མ་རེད་དོ། འོ་དེ་ཡང་ད་དེ་ག་རེ་ལབ་དགོས་རེད། ད་པགས་པ་གི་ན་ཚ་ཡོད། དེ་དེ་དུང་ནི་ཡག་པོ་ཞིག་ཟ་ནི་པགས་པ་གི་ན་ཚ་ཚོ་དཔེ་ཡག་པོ་ཡོད་ལབ་འདུག་འོ་དེ་རང་ང་ཁ་ཚ་སྨན་གྱི་གཞུང་ནང་ལ་ཨ་ནི་མཐོང་ཡོད་ར། ད་ཚོ་མ་ཟ་ཡིན་ནའི་སོ་སོ་རྟོགས་པའི་གི་བཟོ་བ་འདྲ་བོ་ཞིག་རེད་བ། དེ་དེ་ང་རང་གི་དྲན་གྱི་འདུག་དེ་ཨ་ནི་པགས་པའི་ན་ཚ་འདྲ་བོ་ཡག་པོ་ཡོད་པ་འདྲ་བོ་ཞིག་ཨོ་ཁེ། ད་འགྲིག་སོང་། ཅི་ཚང་མ་འགྲེལ་བཤད་བྱ་ཡ་འདུག་ཅི་ལ། དེ་ནི་རེད་འདུག་ད། འདི། གནམ་གཤིས་ཀྱི་གྲང་མོ་འདུག་ཨ་ཏོ། ནི་ཆར་པ་འདྲ་བརྒྱབ་འདུག་ནི། ཨ་ཧ་དེ་འདྲ་རེད་འདུག་ཨ་ནི། ད་འདི་རོ་བཤད་དེ་ཡ་མི་འདུག་འདི་ས་ཆ་དེ་ཚོ་སྐོར་ཞིབ་ཕྲ་ཞིབ་ཕྲ་བཤད་གི་མེད་ཨ། དེ་འདི་ཤ་མོ་རེད། ད་འདི་ས་འདི་རེད། ད་ང་ཡི་རོགས་པ་དེ་ཚོ་ཕར་འགྲོ་གི་འདུག་ད་ཉིན་ཆེ། དེ་འདི་ཆུ། གངས་ཆུ། གངས་ཆུ་རེད། གངས་ཆུ། གངས་ནི་མ་ཡ་ཕམ་ཡོད་རེད། གངས་ནི་ལ་ཆུ། བོ་ཏོལ་ནི་བཏང་ནས་འཐུང་ན་ད་ལྟ་རང་འགྲིག་གི་རེད། ཨོ་འགྲིག་གི་རེད་ད། འདི། ད་གང་དང་། ཐག་ཉེ་བོ་རེད་ད། ཟམ་པ་འཕྲོ་བརླག་འགྲོ་འདུག་གས། ཨོ་ཆུ་འཐུང་དགོས། ཨེ་ཆུ་འཐུང་། པར་རྒྱབ། འདི་འདྲ་རེད་དོ། འདི་འདྲ། གར་ས་དེ་ས་ཆ་མིང་ལ། སྣར་རྫོང་། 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 གང་ཤེས་འོ་དེ་ལམ་ནང་ཞུགས་རོགས་ཟེར། ང་ཚོ་རོགས་པ་ལ། སོང་སོང་། འདི་ར་རི་ར་འདྲ་བོ་འདྲ་བོ་བསྟན་བསྡད་མི་འདུག་ད། ནས། ད་དེ། ནས་ད་འདིར་ཆུ་དེ་ནང་བཞིན་སར་འདུག་ཨ་ནི་དར་ཆ་ཚུགས་འདུག་ད་ད། གང་འདྲ་ཅིག་པོ་འདུག་ད། དེ་རིང་གི། བསྟན་བསྡད་མེད་ན་འདི་འདྲ་བ་ད་དེ་ག། ཨ་མ། རོབ་ཅོ་བ་བུ། ཁུ་ལ། མེ་ཏོག་ལ་བ་བུ་རེད། ཨོ་བ་བུ། ཨོ་འགྲོ་ས་དེ་རེད་ཟེར་ཕ་དེ། དར་ལྕོག་རྒྱབ་རྒྱུ་དེ་ར། གུ་རུ་སངས་པོ་ལ་དེ་བན་དེ་གི་གནས་ཡོད་ས་རེད། ཨོ་བན་དེ་ལ་རྙིང་མ་རེད། ད་གུ་རུ། གུ་རུ་ལ་ད་གུ་རུ་པད་མ་འབྱུང་གནས་མ་འགྲོ་ས་ཡོད་མ་ར། ཞེ་དྲག་ཞེ་དྲག་དཀའ་ཚན་པོ་ར། ཨོ་དེ་ཡིན་ས་རེད། རེད་ལབ་འདུག་དེ་འདི་པར་ཡོང་ཡིན། ཨ་ནི་ང་ཚོ་གི་དགེ་བཤེས་ལགས་ཀྱིས་འདི་ལ་ཨ་ནི་ག་ལ་གོ་ར་ད་ལམ་སྟོན་བྱས་ནས་ཨ་ནི་ཁྲིད་ཡོང་རྒྱུ་རེད། ཨ་ནི་འདི་འབྱོར་རེད། ཨ་ནི་འདི་གཡས་གཡོན་ག་འདི་རེད་འདུག་རེད། དེ་འདི་འདི་དེ་མཆོད་རྟེན་དེ་མེ་མདངས་ལ་ཞིག་ག་རེ་རེད་འདུག་མདའ་བ། ཨ་མེ་ཧུང་བན་ཛར་གུ་རུ་རེད་དོ། བན་ཛར་གུ་རུ་པད་མ་སི་ཏི་ཧུང་སྟེ། ད་གུ་རུ་བཟང་པོ་གི་གནས་ཡོད་དོ་དེ། གུ་རུ་གི་འདི་ར་ཅི། ད་ལོག་འགྲོ་ཡོད་དེ། ད་ལོག་འགྲོ་རོགས་པ་དེ། ད་དེ་ལམ་ཁ་དེ་ཚོ་ལ་ད་ཨ་ནི་ལུང་པ་དང་ཚང་མ་བའི་བའི་ལབ་པར་བ་ཡང་། སྟོན་སྐབས་དེ་དང་ཨ་ནི་རྒྱབ་ལོགས་ཀྱི་སི་ནི་དེ་དཔེ་ཡག་པོ་མཐོང་གི་འདུག་ད། རོ། སྔོན་པོ་སྔོན་པོ། སྔོན་པོ། སྔོན་པོ་སྔོན་པོ། སུ་བསམ་སྔོན་པོ། ལམ་ཁ་ནས་འགྲོ། ཨོ་ཡ། ད་དེ་ད་ཉམས་སྣང་སྔོན་པོ་དཀོན་མཆོག་གསུམ། ད་ལ། ལམ་ཁ། ཁྱོད་ཚོ་ལེ་ལོ་འགྲོ་ཡ་ལ་སོང་མ་ཐའོ། ད་དེ་འདྲ་བ་དེ། ནང་ལ་བསྡད་དེ་ངས་ཚོ་མགྱོགས་པོ་ཕྱི་ལོགས་ཐོན་ན་མ་གཏོགས། ཨོ་ཡ། སྐྱིད་པོ་ཞིག་འདུག་ད་ཕྱི་ལོགས་ཐོན་རྒྱུ་ར། པེ་ཤ་འགྲོ་སོང་ནི་སྒོར་མོ་གཅིག་མི་འདུག་དེ་ལས་ལ་རྐང་པ་གཅིག་པུ་རྒྱག་དགོས་འདུག་མཆོད་རྟེན་རོ། ཨོ། དེ་ནི་ཕ་ནང་ད་ད། ད། ཨོ་ཡ། པར་རྒྱག་གི་རེད་ད་དེ། ཨོ་ཡ། ད་ལོག་འགྲོ་ར། ད་ལོག་འགྲོ་གི་མ་ནི། ཨོ་ཁེ། དེ་ནི་ཡང་བྱེད་ལ་ཐུག་གོ། ཡ། བའི་ལ། ས་བ་གཏོང་གོ། བའི་ལ་ད། བའི་བའི་བའི་བའི། ཨོ། ཁྱོད་གང་ར་ང་ཡོང་ང་། ཡ་མཁན་པོ་རྒྱག་པ། ཨ་ནི་ལབ་ད་ད། དགའ་བོ་བྱུང་། སྐྱིད་པོ་ཞིག་བྱུང་ད། ཨོ། དང་མཚན་གཅིག་དེ་ལ་བསྡད་ཡིན་མ་ད་ལུང་པ་ལ། ཧ་ལས་པ་སྐྱིད་པོ་རེད་ཤག་དཀོན་མཆོག་གསུམ། སུའི་ཛར་ལན་འགྲོ་དངོས་གནས་འདུག་ང་ད་ཡིད་ཆེས་མ་སོང་དང་ཞོག་དང་ཞོག་དེ་ནི་དངོས་གནས། ད་ལྟ་འཆམ་འཆམ་ཞིག་འགྲོ་ར། འདུག་ལམ་ཁ་ནི་ཡག་པོ། དེ་ནི་རི་ནི་རི་ཆུ་ནི་ཆུ། ཕུན་སུམ་ཚོགས་པ་རེད་ད་ཡ་དཀོན་མཆོག་གསུམ་ད། འཇིག་རྟེན་གྱི་ཁམས་འདི་ལ་དགོས་ཡ་ཆ་ཚང་འདུག་དེ་ཡོན་ལ། འདུག་ད། དཀོན་མཆོག་དེ་ལ་ཁང་པ་ཅིག་ཡོད་ན་ད་ཧ་ལས་པ་སྐྱིད་པོ་ས་རེད། རྒྱུ་ནོར་ལོངས་སྤྱོད་ཚང་མ་ཕུན་སུམ་ཚོགས་པ་རེད་ད། ཨོ་ཁེ། གནས་ཕུན་སུམ་ཚོགས་པ་ལ་ནི་དེ་འདྲ་རོ་ཞིག་དགོས་འདུག་ལེ། ཨོ་ཡ་དགའ་བོ་བྱུང་། ཤེས་དགོས་ན་ཕོ་ཁྱོ་ག་དེ་ཁོ་ལ་ཡོད་རེད་ད། གཡུང་དྲུང་ཚང་མ་བུ་ར་དེ་ཡིན་པ་ར། རེད་ད། ག་རེ་ཡིན་ན། ཨོ། དེ་ཡ། གཡུང་དྲུང་ཚང་མ་ཉན་དགོས་ན་ང་ལ་ཡོད་རེད་ད། ཉན་དགོས་ན་ཁོང་ལ་ཡོད་རེད་ད། ཨོ་ཡ། དེ་ར། ཨོ་ཡ་ཡ། དེ་མ་ལ་ནོ། ད་དགའ་བོ་བྱུང་། ཨོ་ཁེ། ནོར་གྱི་བདག་པོ་ཨརྱ་ཛམ་བྷ་ལ་ཡི་དེ་ལ་ནི་བྱིན་རླབས་ཅིག་གནང་བའི་རྒྱལ་དང་དཀོན་མཆོག་གསུམ། ཡིན་ས་རེད་ད། ནོར་གྱི་བདག་པོ་ཨརྱ་ཛམ་བྷ་ལ་སྭཱ་ཧཱ་མེ་ཛམ་བྷ་ལ་ཛ་ལུན་ཏྲ་ཡི་སྭཱ་ཧཱ་ཟེར་བརྗོད། ཨོ་ཡ་ད། བྱིན་རླབས། ཐུགས་ཀྱི་བྱིན་རླབས་སྐུ་ཡི་བྱིན་རླབས་གསུང་གི་བྱིན་རླབས་ཚང་མ་གནང་བའི་རྒྱལ་རེད། ཨོ་ས་རེད་ད། གནས་ཕུན་སུམ་ཚོགས་པ་གནས་ཕུན་སུམ་ཚོགས་པ་ཞིག་རེད་འདུག་བ། ཨོ་ནི་རེད་རེད་དོ་རྣམ་པ་ཚོ། ད། ན་ན་ན། ན་ནི་ཨོ། ག་ཡི་འགྲོ་གི་རེད། ཨོ་ད་གོ་ནི། རྒྱབ་སེ། རྒྱབ་སེ་རྒྱབ་སེ། ཨོ་ཁེ། བ་ཅུ་འགྲོ་རེད་ཟེར་ནི་གོ་ཏི། ཡག་པོ། རྒྱ་རོ་བྱེད། ཡ་གང་ལ་ཤག་སེ། འོ་དེ། ཕ་དེ། यहाँ त दाउरा कस्तो राम्रो छ यार, दाउराहरू सबै राम्रो छ। जग्गा दामी छ। हो नि त। एकचोटि आएको आमा यहाँ। ད་འགྲོ། पछि पनि आउनु पर्यो अब। དེ་ནི་འདི་རེད་ད་ལོག་འགྲོ་གི་ད། दाउरा, पानी, फसल। ལོག་འགྲོ་གི་ཡོད་ད། རོགས་པ་གསུམ་སྔོན་ལ་འགྲོ་ཚར་ཏེ་ད་བརླག་ཚར་སོང་། ད་ང་གཉིས་འདི་མི་རྒྱག་པ་དེ་ན་ང་གཉིས་ལྷག་བསྡད་ཡོད་རེད་ད། གཅིག་རྐང་པ་གཅིག་གཅིག་རྒྱག་པ་ཞིག་འགྲོ་དགོས་ན་ཁོ་ཡོད་རེད་ད། ཡིན་ན་ང་གཉིས་པར་རོ་རྒྱག་གློག་བརྙན་རོ་བཟོ་བསྡད་ཡིན་པ་དེ་ནི་འདི་གང་ན་འདི་འདྲ་ཚོ་ནི། ད་ང་ཚོ་འགྲོ། ཡང་ཕར་ཇམ་སུང་བ་ཛར་ལ་འགྲོ་ཡ་རེད། ཨ་ནི། ཁ་སང་ང་ཚོ་ཁོང་ཚོ་གཏོང་ཡ་རག་ར། ང་ད་འདི་ང་རོགས་པ་ཅིག་ལོག་འགྲོ་ནས། སོ་དེ་ཀ་མེད་ར། སོ་དེ་ཀ་མེད་ས་ར། ད་ཡང་མ་འགྲོ་ཀ་མེད་རེད་དོ། ཁ་སང་དངོས་འབྲེལ་ལས་ཀྱི་དོན། ད་དེ་རིང་དངོས་གཞི་དོན། ད་ཐ་ཇེ་ཤུ་གི་དོན་དགོས་རེད་དེ་རིང་། ཨོ། དེ་ནི་འགྲོ་ཡ་རེད་ད། ད་ང་ཚོ་དེ་ས་དེ་སླེབས་རན་སོང་། ཨ་བུ་ཅེ། ནམ་གེ་ཨོ། ནམ་གེ་ཨོ། འགྲོ། བའི། ཨོ་ནང་འགྲོ། ཨོ། ད་ང་ཚོ་མ་ལོག་འགྲོ་གི། དེ་འདི་འདྲ་ཞིག་འདུག་ད་ནི། ད་གོ་པར། དེ་གི་ཡུལ་ཡང་རྫོང་གསར་པ་ལ་འགྲོ་གི་རེད། རྫོང་གསར་པ་ག་བ་ནས་རེད་ང་ཚོ། དེ་རྫ་ག་རེ། ལུང་པ་ག་རེ་གི་ཞིག་ལ་མ་དང་ལུང་པ་དེ། ན་རུ་ནོ་ན་རུ་རྫོང་། ན་རུ་རྫོང་ནས་ད་ལོག་འགྲོ་ཡོད། ན་རུ་ཀོཊ་ན་རུ་ཀོཊ་ན་རུ་ཀོཊ། ན་རུ་ཀོཊ་ནས། སྐར་མ་15་སྐོར་ར་གཅིག་རྒྱག་ར་མ་ཡ། དུར་ཙམ་མ་ཉན་པ་ཡ་ག་རེ་ད། དེ་ཡང་ནི་ཡོད་ད་འགྲོ་ཡོད་ད། ཨ་ནི་བྱས་རེ་རྒྱག་ཆོག་ཡང་རེད།